རུ་སྒྲུང་གི་ལེའུ་བདུན་པ། བུ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པས་རྫུན་སྤངས་པ་སྐད་ཅིག་ཀྱང་མ་བཏང་བ་མཐར་བསྐྱལ་ནས་རྒྱལ་ས་ཟིན་པ། ཡང་རྒྱལ་པོས་ཤིང་སྡོང་གི་རྩར་ཕྱིན་ནས། བླ་མ་ཀླུ་སྒྲུབ་སྙིང་པོ་ཡིན། ང་རང་རྒྱལ་པོ་བདེ་སྤྱོད་བཟང་པོ་ཡིན། རལ་གྲི་ངར་མ་རྡོ་ཆོད་ཡིན། དྲ་བ་ལྕགས་ཀྱི་མི་མགོ་ཡིན། སྟོང་མ་སེང་ལྡེང་སྨུག་པོ་ཡིན། ཞགས་པ་འཕྲུལ་གྱི་ཨ་ལོང་ཡིན། མ་གསན་བཟོད་པའི་འཛད་མེད་ཡིན། རོ་ཁོག་བབ་བམ་ཤིང་སྡོང་གཅོད་ཅེས་བྱས་པས་རོ་དེ་ཤིང་སྡོང་ལས་བབས་བྱུང་སྟེ། སྟོང་མས་བརྡུངས་པ་དང་དྲ་བའི་ནང་དུ་བརྫངས། ཞགས་པས་བསྡམས་ནས་རྒྱབ་ཏུ་འཁོར་ཡོང་བས་གོམ་པ་བདུན་ཙམ་སོང་བ་ན་རོ་དེས། རྒྱལ་བུ་རྒྱལ་བུ་ལམ་ཐག་རིང་བས་ཡང་ན་རྒྱལ་བུས་སྒྲུང་ཞིག་ཤོད། ཡང་ན་ངས་སྒྲུང་ཞིག་བཤད་བྱས་པར། ཁྱོད་རྒྱུས་ཡོད་བསམ་ནས་ཁ་རོག་ཡོང་བ་ལ། རྒྱལ་བུ་ལེགས་སྲས་ཁྱོད་འདྲའི་ཁ་ནས་གཏམ་ཡོང་སུ་མི་འདུག་ད་ངས་སྒྲུང་ཅིག་བཤད་ཆོག་ཉོན་ཨང་ཟེར་ནས། སྔར་ལུང་པ་ཞིག་ལ་རྒྱལ་པོ་ཆེན་པོ་ཞིག་ཡོད་པ་དང་། ལུང་པ་དེའི་ཕ་རྒྱབ་དེ་ན་ཡང་རྒྱལ་པོ་ཆེན་པོ་ཞིག་ཡོད་པ་འདྲ། ལུང་པའི་མཚོ་ངོས་ཀྱི་རྒྱལ་པོ་དེ་ལ་ནང་ནོར་ཡིད་བཞིན་གྱི་ནོར་བུ་མང་པོ་ཡོད་པ་དང་། ཕྱི་ཡི་ནོར་ཡང་རྟ་དང་གླང་པོ་མང་པོ་ཡོད། རྟའི་ཁྲོད་ན་རྟ་ཕོ་མེ་ལོང་གི་རྟ་ཁྲ་བྱ་བ་ཁྱད་དུ་འཕགས་པ་ཞིག་ཡོད། དེ་ལ་རྟ་རྫི་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པ་ཞིག་ཡོད། ནམ་ཞིག་ན་རྒྱལ་པོ་གཉིས་ཕན་ཚུན་སྟོན་མོ་ལ་གདན་འདྲེན་རེས་བྱས། མཚོ་ངོས་ཀྱི་རྒྱལ་པོ་དེ་ལ་ཕ་རྒྱབ་ཀྱི་རྒྱལ་པོ་གདན་དྲངས་པའི་དུས་སུ། ནོར་ལོངས་སྤྱོད་ཀྱི་གླེང་མོ་བྱེད་པའི་སྐབས་ཕ་རྒྱབ་ཀྱི་རྒྱལ་པོ་དེ་ལ་ནོར་ཁྱད་ཅན་ཅི་འདྲ་ཡོད་ཞེས་དྲིས་པར། ནོར་ཡ་མཚན་བསེ་རུ་མགོ་དཀར་ལ་ནང་སངས་རྒྱས་སྟོང་རྩ་བཞུགས་པ་ཕྱི་ནང་གསལ་བ་ཞིག་ཡོད་ལགས་ཞུས། ཡང་མཚོ་ངོས་ཀྱི་རྒྱལ་པོ་ལ་ཡང་། ནོར་ཡ་མཚན་ཅན་ཅི་འདྲ་ཡོད་ལགས་ཞུས་པར་རྒྱལ་པོ་ན་རེ། རྟ་མཆོག་མང་པོ་ཡོད་ཀྱང་ཁྱད་དུ་འཕགས་པ་ཞིག་ལ་རྟ་རྫི་བ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་ཟེར་བ་ཞིག་ཡོད། དེ་ནི་རྫུན་གཏན་ནས་སྤངས་ཤིང་རྫུན་བསླབས་ཀྱང་མི་ཤེས་པ་ཞིག་ཡོད་ལགས་ཞུས་པས། རྒྱལ་པོ་ན་རེ། རྫུན་གཏན་ནས་སྤངས་ན་ཡ་མཚན་ཆེ་སྟེ་རྒྱལ་བཞག་ན་རྒྱལ་ཤོར་ལས་ཆེ་ཞུས་པར། རྒྱལ་བཞག་པས་ཆོག་ལགས་ཟེར་ནས། རྒྱལ་ལ་རྒྱལ་སྲིད་ཀྱི་ཕྱེད་རེ་འཇོག་རྒྱུ་བྱས། བུ་རིག་པའི་ཁྱེའུ་ཆུང་གིས་རྫུན་བཤད་ན་མཚོ་ངོས་ཀྱི་རྒྱལ་སྲིད་ཕྱེད་ཕར་སྤྲད་རྒྱུ་དང་། རྫུན་མ་བཤད་ན་ཚུར་རྒྱལ་སྲིད་ཕྱེད་སྤྲད་རྒྱུར་ཐག་བཅད། དེ་ནས་བུ་རིག་པའི་ཁྱེའུ་ཆུང་ལ་རྒྱལ་པོས་བྱ་མི་སྐྱེ་བའི་མནའ་ཡང་བྱས། དེ་ནས་ལུང་པའི་ཕ་ངོས་ཀྱི་རྒྱལ་པོ་ཆེན་པོ་དེ་སྲས་མོ་ཞིག་ཡོད་པ་དེར་ཟས་ཞིམ་ལ་མངར་བ་དག་བསྐུར་ནས། བུ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པ་དེ་བསླུ་བར་བཏང་། བུ་མོ་དེ་ལུང་པའི་ཕུ་ནས་བུ་རིག་པའི་ཁྱེའུ་ཆུང་རྩད་གཅོད་ཅིང་ཡོང་བས་རྩད་ཆོད། དེས་བུ་རིག་པའི་ཁྱེའུ་ཆུང་ལ། ང་དོ་དགོང་ས་ཕྱིས་ནས་གཞན་དུ་ལམ་མ་བགྲོད་པས་རྟ་དཔོན་ཁྱེད་ཀྱིས་གནས་ཚང་བཏང་རོགས་ཞུ་བྱས་པས། བུ་རིག་པའི་ཁྱེའུ་ཆུང་གི་བསམ་པར། གཡོག་ཚོ་ཡང་གཞན་ན་ཡོད་པས་གཡོག་བྱེད་མཁན་ཡང་མེད་བསམ་ནས་ཁོ་ཅུང་འཚེར་ཏེ་འདིར་ཞག་སར་སྡོད་པ་ལ་ཁྱོད་ལ་གཡོག་བྱེད་མཁན་ཡང་མེད། ཁྱོད་རང་ལ་འདིའི་ཕ་ཁྱིམ་ན་རྟ་གླང་འཚོ་མཁན་མང་པོ་ཡོད་པས་དེར་ཕྱིན་ན་དགའ་བྱས་པས། མོ་ན་རེ། དོ་ནུབ་ཕར་ཕྱིན་ན་སླེབས་པ་མི་འདུག་དོ་ནུབ་ང་ལ་གནས་ཚང་ཞིག་བཏང་རོགས་ཞུ་བྱས་པར། ང་རང་གཅིག་པུ་ལས་མེད། ད་ཤོག་ཟེར་ནས་ཞག་ས་བཏང་ངོ་། དེའི་ནུབ་མོ་བུ་མོ་དེར་བསྡད། དེའི་སང་ནུབ་ཀྱང་བུ་མོ་དེར་ཐོགས་ཏེ། བུ་མོ་དང་རིག་པའི་ཁྱེའུ་ཆུང་གཉིས་ལུས་འབྲེལ་བྱུང་བ་ཡིན་པ་འདུག་དེ་ནས་བུ་མོ་ཞག་འགའ་ཤས་ཤིག་བསྡད་རྗེས་བུ་མོ་དེས་ནམ་ཞིག་ང་ན་ང་ཚ་ཟེར་ནས་འགྲམ་པ་གཡས་སུ་བཙག་བཅུག་གཡོན་དུ་རམ་བཅུག་ལུས་པ་སྔོ་དམར་ཤིག་གི་བར་ན་ཚུ་བཏབ་ནས་བསྡད། ཁོ་བློ་སྐྱོ་སྟེ་བུ་མོ་ཁྱོད་ཀྱི་ནད་ཅི་འདྲ་ཡིན་པར་འདུག་བྱས་པར། བུ་མོས་ན་བ་ལ་ཚད་ལས་འདས་པ་འདུག་བྱས་པ་དང་། སྔར་གྱི་ནད་རོ་ལངས་པ་མིན་ནམ་བྱས་པར། ནད་གཞིའི་རིགས་གང་ཡང་མེད་ཟེར། ད་ན་བ་ལ་གང་གིས་ཕན་བྱས་པར། ཕན་པ་ཡོད་དེ་ཁྱོད་ཀྱི་རྫས་ཐོགས་མེད་ཟེར། ཁོ་ན་རེ། བུ་མོ་ལ་ཕན་པའི་ཐབས་འདུག་ན་ལོས་བྱེད་བྱས་པ་དང་། ང་ན་བ་ལ་རྟ་ཕོ་མེ་ལོང་གི་རྟ་ཁྲ་འདི་བསད་ནས་ཤ་བྱིན་ན་ཕན་པར་འདུག་བྱས་པས། བུ་རིག་པའི་ཁྱེའུ་ཆུང་གིས་སྨྲས་པ། བུ་མོ་ཐབས་གཞན་ཡོད་དམ། རྟ་ཕོ་མེ་ལོང་གི་རྟ་ཁྲ་འདི་ངེད་ཀྱི་མངའ་འོག་གི་ཡིད་བཞིན་གྱི་ནོར་བུ་རེད། ངེད་ཀྱི་རྒྱལ་པོ་ལ་འདི་ལས་ལྷག་པའི་ནོར་བུ་མེད་བྱས་པས། བུ་མོས་ཐབས་གཞན་མེད། བུ་མོ་འཆི་བར་འདུག་ཀྱང་འཆི་རུ་བཅུག་ཤོག་བྱས་པར། བུ་རིག་པའི་ཁྱེའུ་ཆུང་གི་བསམ་པ་ལ། བུ་མོ་འདི་འདྲས་ཤི་ན་རོ་བདག་ག་ནས་ཡོང་མིན་མི་ཤེས་པས། རྟ་འཕངས་ཀྱང་གསོད་དགོས་པ་ཨེ་ཡིན་བསམ་ནས། བུ་མོ་ན་བ་ཅི་འདྲ་འདུག་བྱས་པར། ན་བ་ལས་འཆི་བ་འདུག་ཟེར། ཁོའི་བསམ་པ་ལ། བུ་མོ་དེ་ཤི་ན་སྔོ་ལོ་འཆར་བ་རེད་བསམ་ནས། ལག་གཡོན་དུ་ཟན་ཆང་ཞིག་ཁུར། གཡས་སུ་སྟ་རེ་ཁུར། རྟ་ཕོ་མེ་ལོང་གི་རྟ་ཁྲ་ཤོག་བྱས་པ་དང་། རྟ་ཕོ་མེ་ལོང་གིས་ཅང་ཤེས་པས་ཁོ་ཡི་དོན་དེ་མ་འགྲུབ་ན་རྒྱལ་པོའི་རྒྱལ་སྲིད་མི་ཐོབ་པའི་ཁར་ རྒྱལ་སྲིད་ཕྱེད་ཀ་ཕར་ཤོར་བ་འདུག་བསམ་ནས་སྔར་ལས་མགོ་འཕང་དམའ་བ་ཞིག་བྱས་བྱུང་། དེར་ཟན་ཆང་དེ་བྱིན། རྟ་ཕོ་ལ་སྟ་རེ་རྒྱག་མ་ནུས་པར་དཀྲུག་དཀྲུག་ཞིག་བཏང་ནས་ལོག་བཏང་ངོ་། དེ་ནས་བུ་མོ་དེའི་རྩར་ཕྱིན་པ་དང་། མོ་ཁ་སང་ནས་ལྟོ་མ་ཟོས་པ་དང་སྐོམ་ཡང་མ་འཐུང་བའི་སྟབས་ཀྱིས་ཁ་སྣ་སྐམ་ཞིང་དྲེག་པ་ཆགས། ཡ་ཁུང་རྡིབ་པ་དང་མིག་ཀྱང་གཏིང་དུ་ལྷུང་འདུག་པས། ཁོ་ཞེད་ནས་མི་ཕོད་ཀྱང་རྟ་དེ་གསོད་དུ་འགྲོ་བསམ་ནས། ཡང་ཟས་ཆང་ཞིག་དང་སྟ་རེ་ཞིག་ལག་ཏུ་ཁྱེར་ནས་ཕྱིན་ནོ། རྟ་དེའི་རྩར་སླེབས་འཕྲལ། རྟ་ཕོ་དེ་ལ་ཤོག་ཤོག་བྱས་པ་དང་། རྟ་ཕོ་དེ་ཚུར་ཡོང་བ་མཐོང་ནས་ཁོ་མཆི་མ་ཤོར། ཁོས་སྨྲས་པ། རྟ་ཕོ་ཁྱོད་ལ་རྟ་རྫི་ང་འདྲ་བ་ཞིག་བསྐོས་རྒྱུ་ལ། ཁྱོད་བསད་ན་ང་ཅི་འདྲ་བྱེད། ཁྱོད་ནི་རྒྱལ་པོའི་ཕྱི་ནོར་དྲག་ཤོས་ཡིན། ཁྱོད་མ་བསད་ན་བུ་མོ་འདི་འཆི་བ་འདུག་ད་གང་འདྲ་བྱས་ན་དྲག་ངུས་པས། རྟ་ཕོ་དེ་ཁོའི་རྩར་ཡོང་ནས་འཁུམས་ཏེ་ཉལ་སོང་བ་དང་། རྟ་ཕོ་ཁྱོད་གསོད་ཕོད་པ་མི་འདུག་ཁྱོད་སོང་ལ་རི་ལུང་མེད་པར་བྲོས་ནས་མི་ཟིན་པར་ཤོག་ཁྱོད་བསད་ནས་རྒྱལ་པོས་བཀའ་བཀྱོན་མ་ཕོག་ཀྱང་། ངས་གསོད་མི་དགོས་པར་ཁྱོད་འཆི་བར་ཤོག་ཅེས་དམོད་བོར་བས། ཁོ་བསམ་པ་རྣམ་པར་དག་པ་དང་རྟ་ཅང་ཤེས་ཡིན་པའི་སྟབས་ཀྱིས་རྟས་སྨྲས་པ། རང་རེའི་རྒོད་མ་གྲོགས་མོ་འདི་ངའི་གདོང་དུ་ཕར་ཁྲིད་ཚུར་ཁྲིད་གྱིས་ཤོག་ཟེར། ཁོས་ཕྱིན་ནས་རྒོད་མ་བཟུང་སྟེ་རྟ་དེའི་རྩར་ཕར་ཁྲིད་ཚུར་ཁྲིད་ལན་གསུམ་བྱས་པས། རྟ་ཕོ་མེ་ལོང་གི་རྟ་འདྲ་དེ་མིག་ལོག་གེར་ཤི་སོང་། ཁོས་རྒོད་མ་དེ་ཕར་བཏང་། ངུ་བཞིན་ངུ་བཞིན་དུ་རྟ་དེའི་པགས་པ་བཤུས། ཁོའི་བསམ་པ་ལ། ད་རེས་མགྲོན་ཉར་བའི་ཉེས་པ་འདི་འདྲ་ཞིག་བྱུང་བར། རྒྱལ་པོས་ཅི་གསུང་ཡོང་ངམ་བསམ་ནས་བློ་ཤིན་ཏུ་མ་བདེ་བར་གྱུར། པགས་པ་བཤུ་འཕྲོ་དེ་བཤུས་ནས་ཤ་ཁོ་རང་གི་སྡོད་སར་ཁུར་ཕྱིན་པ་དང་། ཤ་དེ་བཙོས་ནས་བུ་མོ་ལ་རྒྱགས་ཚད་ཞིག་བྱིན་པས་བུ་མོ་དེ་དྲག་ཁོས་ལུང་པའི་ཕུ་ཡི་རྟ་འཚོ་མི་རྣམས་ཀྱིས་ཤེས་མ་ཤེས་ལྟ་བར་འགྲོ་རིང་ལ། བུ་མོ་དེས་རྟའི་མགོ་པགས་རྣམས་ཁུར་ནས་མོ་རང་གི་རྒྱལ་སར་སོང་ནས་མཐོང་རྒྱུ་མེད། བུ་རིག་པའི་ཁྱེའུ་ཆུང་གི་བསམ་པ་ལ། སྐྱོན་ཆེ་བ་ནི་རྟ་མཆོག་དེ་བསད་ཚར་བའི་ཁར་བུ་མོ་དེ་ཡང་མི་འདུག་རྒྱལ་པོ་ལ་གང་འདྲ་ཞུ་བསམ་སྟེ། ཕྱིང་པ་ཞིག་ཁུར་ནས་རི་སྒང་ཞིག་ཏུ་ཕྱིན། དེར་སླེབས་ནས་ངས་རྫུན་ཞིག་ཨེ་འགྲིག་བསམ་ནས་ལ་མའི་ཐོ་ཐོ་ཞིག་བརྩིགས། ཐོ་ཐོ་དེ་ལ་ཁོ་རང་གི་ཕྱིང་པ་དེ་གཡོགས། དེ་ལ་ཞྭ་མོ་བསྐོན་ནས་བཞག་དེར་ཁོས་ཐོ་ཐོ་དེ་རྒྱལ་པོའི་ཚུལ་བྱས་པ་དང་། སྔོན་ལ་ཁོས་ཐོ་ཐོ་ལ་ཕྱག་གསུམ་བྱས། ཡང་ཁོ་རང་གིས་ཞུ་བ་འབུལ་བའི་ཚུལ་བྱས། ཡང་ཁོས་ཐོ་ཐོའི་རྩར་ཕྱིན་ནས་རྒྱལ་པོས་གསུང་བྱོན་པའི་ཚུལ་བྱས་ཏེ། ཨོ། བུ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པ་སླེབས་སམ། རྟ་ཕོ་མེ་ལོང་གི་རྟ་འདྲ་ཁམས་བཟང་ངམ་བྱས། ཡང་ཁོས་མར་ཕྱིན་ནས་ཕྱག་བཙལ་ཏེ། རྟ་ཕོ་མེ་ལོང་གི་རྟ་འདྲ་སྐུ་ལ་ཤོར་ལགས་བྱས་པས་ཐོ་ཐོ་དེ་འགྱེལ་བྱུང་སྟེ། རྫུན་བཤད་ན་མི་འགྲིག་པ་འདུག་ཐབས་གཞན་ཞིག་བྱེད་བསམ་ནས་ཡང་ཐོ་ཐོ་དེ་ཡར་བརྩིགས། ཕྱིང་པ་དང་ཞྭ་མོ་བསྐོན། མར་ཡོང་ནས་ཕྱག་བཙལ། ཡང་ཐོ་ཐོའི་རྩར་ཕྱིན་ཏེ་རྒྱལ་པོས་གསུངས་པ་ལྟར་བྱས་ནས། ཨོ། བུ་རིག་པའི་ཁྱེའུ་ཆུང་ཞེས་གོང་བཞིན་བྱས། ཡང་མར་ཕྱིན་ནས་རྟ་ཕོ་མེ་ལོང་གི་རྟ་འདྲ་འདམ་ལ་ཤོར་ནས་ཤི་སོང་ཞུས་པས་ཡང་ཐོ་ཐོ་དེ་འགྱེལ་བྱུང་བ་དང་། གང་ལྟར་རྫུན་བཤད་ན་མི་འགྲིག་པ་འདུག་ད་དྲང་པོ་ཞིག་བཤད་ན་དྲག་བསམ་ནས་ཡང་ཐོ་ཐོ་དེ་ཡར་བརྩིགས། སྔར་བཞིན་ཕྱིང་པ་དང་ཞྭ་མོ་བསྐོན། མར་ཕྱིན་ནས་ཕྱག་ཕུལ། ཡར་ཕྱིན་ནས་བུ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པ་སླེབས་སམ། རྟ་ཕོ་མེ་ལོང་གི་རྟ་འདྲ་དེ་ཁམས་བཟང་ངམ་བྱས་ནས་ཡང་ཁོས་མར་ཕྱིན་ཏེ་ཕྱག་ཅིག་ཕུལ་བ་དང་། རྟ་ཕོ་མེ་ལོང་གི་རྟ་འདྲ་དེ་བུ་མོ་གཅིག་གིས་མགོ་བསླུས་ནས་གསོད་དགོས་བྱུང་ལགས། མགོ་པགས་རྣམས་ཀྱང་མོས་ཁྱེར་ནས་བྲོས་ལགས་བྱས་པས་ཐོ་ཐོ་དེ་མ་འགྱེལ་བར་ཙོག་གེར་བསྡད་པས། ཁོའི་བསམ་པ་ལ་རྫུན་བཤད་པ་ལས་དྲང་པོ་བཤད་པ་དགའ་བསམ་ནས་དེའི་སང་ཉིན་སྔ་མོ་ནས་རྟ་ཁ་བསྒྲོན། རྟ་རྫི་གཞན་རྣམས་ལ་རྟ་རྣམས་རྩིས་སྤྲད་དེ་ཁོ་རང་རྒྱལ་པོ་ཡི་དྲུང་དུ་ཕྱིན་ནོ། རྒྱལ་པོའི་དྲུང་ན་ལ་ཕ་སྐྱབས་ཀྱི་རྒྱལ་པོ་ཕེབས་འདུག་ཁ་སང་བསླུ་བར་ཡོང་མཁན་གྱི་བུ་མོ་དེ་འདྲ་བ་ཞིག་ཀྱང་སླེབས་ཡོད། ཁོས་རྒྱལ་པོ་ལ་ཕྱག་ཕུལ་བ་དང་། རྒྱལ་པོས་སྔར་ལས་ཞལ་ངོ་ནག་པ་ཞིག་བྱས་ནས། བུ་རིག་པའི་ཁྱེའུ་ཆུང་རྫུན་མི་ཤེས་པ་སླེབས་སམ། རྟ་ཕོ་མེ་ལོང་གི་རྟ་འདྲ་དེ་ཁམས་བཟང་ངམ་གསུངས་པ་དང་། རྟ་ཕོ་མེ་ལོང་གི་རྟ་འདྲ་དེ་བུ་མོ་ངན་པ་ཞིག་གིས་བསླུས་ནས་བསད། མགོའི་པགས་པ་ཡན་ཆད་བཤུས་ལགས་བྱས་པས་རྒྱལ་པོ་མཉེས་ཏེ། ངའི་མི་འདིས་རྫུན་མི་ཤེས་ཟེར་ཁ་སང་ནས་ཞུས་པ་ཡིན་ཟེར་བ་དང་། གཞན་གྱིས་རྒྱལ་པོ་དེ་རྒྱལ་སྲིད་ཕྱེད་ཚུར་ལོན་ཏེ་བུ་རིག་པའི་ཁྱེའུ་ཆུང་ལ་གནང་བ་རེད། དེའི་ལོ་དུས་ལ་ཁ་སང་གི་རྟ་གདོང་དུ་ཁྲིད་པའི་རྒོད་མ་དེ་ལ་རྟ་ཕོ་མེ་ལོང་གི་རྟ་འདྲ་འདྲ་བ་ཞིག་སྐྱེས་ཏེ། རྟ་ཕོ་མེ་ལོང་གི་རྟ་འདྲ་ལས་ཀྱང་ལྷག་པ་བྱུང་། དེས་རྒྱལ་པོ་གཞན་དེའི་རྒྱལ་སྲིད་ཀྱི་ཕྱེད་ཀ་དང་། ཁ་སང་བསླུ་བར་བཏང་བའི་བུ་མོ་དེ་ཡང་བུ་རིག་པའི་ཁྱེའུ་ཆུང་ལ་གནང་ནས། རྒྱལ་པོ་དེས་ཆོས་མཛད། རྒྱལ་སྲིད་དེ་བུ་རིག་པའི་ཁྱེའུ་ཆུང་གིས་བཟུང་། རྒྱལ་འབངས་རྣམས་སྔར་ལས་དར་ཞིང་རྒྱས་པ་བྱུང་འདུག་ཟེར་རོས་སྨྲས་པ་དང་། རྒྱལ་བུས་རྫུན་ཤོད་པ་ལས་དྲང་པོ་བྱས་ན་དགའ་ཟེར་བ་བདེན་པར་འདུག། བུ་དེ་བསོད་ནམས་ཆེ་ཟེར་ཁ་ནས་ཤོར་བར། རོ་ན་རེ། རོ་ལ་གཏམ་ཟེར་བྱ་ཁྲ་ཧུར་ཟེར་ནས་བདེ་འཇགས་མེ་བུས་པ་འདྲ་བ་གསུམ་བརྒྱབ་ནས་རྡུལ་ཕྱོགས་རིར་ལོག་སོང་ངོ་། རྒྱལ་པོ་བདེ་སྤྱོད་བཟང་པོའི་བསམ་པ་ལ། བླ་མའི་ཞལ་ནས་རོ་ཁོ་རང་གིས་ཅི་ཟེར་ཡང་ཁྱོད་རང་གིས་གཏམ་ཁ་མ་ལེན་གསུངས་པ་ཡིན་ཏེ། ཁོས་སྒྱུ་མའི་མགོ་སྐོར་བཏང་བར་ང་སེམས་ཡེངས་པས་ལན། ད་བྲོས་པ་ཡང་ཏོག་ལོག་འགྲོ་བསམ་ནས་བྱོན་ནོ། ཤར་སྒོའི་མཚམས་རྡོ་ལ་ཡི་གེ་བསྒྲགས། མ་གསན་ག་ཡུ་ཁ་སང་གི་དེ་ལས་ཆེ་བ་ཞིག་བཞག་འདུག། ཡི་གེ་ཀློག་པ་དང་། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་རོ་ལ་གཏམ་ལན་རྒྱུན་དུ་བྱས། ད་རེས་མདུན་གྱི་ཚིག་ཏུ་སླེབས་པས་པུས་མོ་མན་ཆད་གསེར་དུ་མི་འགྱུར་རོ། ད་དུང་རིག་པ་མ་བསྒྲིམས་ན་རོ་དེ་མ་མཁས་ཤིང་སྒྲུང་ཤིན་ཏུ་མང་བས་ཁོས་ཅི་ཟེར་ཡང་ཁ་རོག་སྡོད་ལ་ཞི་རོས་སྐྱིད་ཅིག་གསུངས་པ་ཞིག་འདུག་སྟེ། ཁ་སང་གི་མ་གསན་དེ་ལས་འདི་ཆེ་བ་འདུག། ཁ་སང་གི་དེས་ཀྱང་ཞག་བདུན་དང་དེ་རིང་གི་ལྟོ་ཐེངས་ཐུབ་པ་མ་ཟད་ལྟོགས་སྐོམ་གཉིས་ཀ་མ་བྱུང་། མ་གསན་འདི་ལྷའི་བདུད་རྩི་ལྟ་བུ་ཞིག་འདུག་པས་ད་ང་ཞི་རོས་སྐྱེལ་དགོས་བསམ་ནས་དུར་ཁྲོད་དུ་ཡར་ཕྱིན། དུར་ཁྲོད་ཀྱི་རོ་དེ་ཚོ་ནི་ཐའི་རོ་ཕྲན་ཚོས་ལ་ལས་ཧ་ལ་ཧ་ལ་ཟེར་མགོ་བཏེག་ཙམ་བཏེག་ཙམ་བྱེད་པ་དང་། ལ་ལས་ཧུ་ལུ་ཧུ་ལུ་ཟེར་ལག་པ་བཏེག་ཙམ་བཏེག་ཙམ་བྱེད་པ་དང་། ཤིང་སྡོང་སྟེང་གི་རོ་དེས་ཀྱང་ཧ་ལ་ཧ་ལ་ཟེར་ནས་ཁ་བགྲད་དང་མིག་ཚུམ་ཚུམ། སོ་ཐམ་ཐམ་སོགས་འཇིགས་པའི་ཆ་ལུགས་མང་པོ་བྱེད་ཀྱི་འདུག་ཀྱང་། རྒྱལ་པོས་སེམས་རྣལ་དུ་ཕབ་པས་སྐྲག་སྣང་མ་བྱུང་བ་རེད། འདི་ཡན་ནི་རྒྱལ་ས་ཟིན་པའི་ལེའུ་བདུན་ཡིན།